ཨེམ་ཆི་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་ན་གི་འདུག་ཨེམ་ཆི་ལགས། ངའི་མགོ་དང་སྐེད་པ་ན་བ་མ་ཟད། སྐབས་རེར་རྐང་པ་ཡང་ཏོག་ཙམ་ན་གི་འདུག་ག་རེ་ཡིན་ན། ཨ་ལས། ཁྱེད་རང་གིས་དགོང་མོ་རྟག་པར་ཕྱི་པོ་བར་དུ་བརྙན་འཕྲིན་དང་དེབ་ལ་ལྟ་བསྡད་ཀྱི་ཡོད་པས། ཨེམ་ཆི་ལགས། ནམ་རྒྱུན་ངས་བརྙན་འཕྲིན་ཏོག་ཙམ་ལྟ་ཡི་ཡོད། ཡིན་ནའི། ན་ཡ་དེ་འདྲ་ག་རེ་ཡིན་ན། ཨ་ལས། འདི་སྔོན་མ་ཆུང་ཆུང་སྐབས་ནས་ན་ཚ་ཡོད་པའི་རྟགས་རེད། ན་ཚ་ཆུང་ཆུང་སྐབས་ནས་ཨེམ་ཆི་ལགས་ལ་མ་བསྟན་པ་བྱས། སྣང་མེད་བཏང་བཞག་པ་རེད་བ། ཨ་ནི་ན་ཚ་འདི་རྙིང་པ་ཆགས་ནས་ད་ལྟ་སྡུག་ཏུ་འགྲོ་ཡ་ཡི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དང་པོ་བརྟག་དཔྱད་ཅིག་བྱོས་དང་། ལགས་སོ་ཨེམ་ཆི་ལགས། ཨ་ནི་ངས་རང་ལ་སྨན་ཤོག་ཅིག་སྤྲད་འོ། རང་གིས་གློག་པར་ཞིག་བརྒྱབ་ནས་བརྟག་དཔྱད་གྲུབ་འབྲས་འཁྱེར་ནས་ཚུར་ཤོག་དང་། ངས་ཅིག་བལྟ་འོ། ཨེམ་ཆི་ལགས། བརྟག་དཔྱད་གྲུབ་འབྲས་འདིར་ཡོད། རུས་པ་ལ་ན་ཟུག་དེ་འདྲ་མི་འདུག་གས། དེ་འདྲ་མི་འདུག་ཨེམ་ཆི་ལགས། སྐབས་རེར་གཟུགས་པོའི་ཚིགས་དེ་ཚོ་ན་གི་འདུག་ཨ་ལས། ད་འདི་གྲང་བའི་ན་ཚ་རེད། ཁ་ལག་རྙིང་པ་དང་གྲང་མོའི་རིགས་ཁྱོན་ནས་ཟ་ཡ་ཡོད་མ་རེད། ནམ་རྒྱུན་ནས་ལུས་རྩལ་མང་ཙམ་རྩེ་དགོས་རེད། ལྷག་པར་རྙིང་པ་དང་སྨན་སྣ་མང་པོ་བླུགས་ཡོད་པའི་ཁ་ལག་ཟ་ཡ་ཡོད་མ་རེད། ལགས་སོ། སྨན་སྣ་ཡོད་པ་རེད་པས། རེད། སྨན་སྣ་དེ་འདྲ་བླུགས་དུས་ང་ཚོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། ཡ་ཡ། ཨ་ནི་སྨན་ག་རེ་ཟ་དགོས་ཡོད་མེད་སྨན་ཤོག་ནང་ལ་བྲིས་ཡོད། དང་པོ་ཟླ་བ་གཅིག་རིང་སྨན་དེ་ཟོ། དེ་ནས་དྲག་ཏུ་མ་ཕྱིན་ན་ཚུར་ཤོག་དང་། དེ་ནས་གཤག་བཅོས་བཏང་དགོས་མིན་ལྟ་ཆོག་གི་རེད། ལགས་སོ། ཨེམ་ཆི་ལགས། ཁ་ལག་ག་རེ་ཟ་དགོས་རེད། ཁ་ལག་ཚལ་རིགས་དེ་འདྲ་མང་ཙམ་ཟ་དགོས་རེད། ད་དུང་ལ་ཕུག་དམར་པོ་གང་མང་མང་ཟ་ཐུབ་ན་ཡག་པོ་ཡོད་རེད། ལགས་སོ་ཨེམ་ཆི་ལགས། ཨ་ནི་དགོང་དྲོ་སྔ་ཙམ་ཉོལ། གཙོ་བོ་གཟུགས་པོ་ལ་གཉིད་མང་ཙམ་དགོས་རེད། ལགས་སོ་ཨེམ་ཆི་ལགས། ངས་གཟབ་གཟབ་བྱེད་ཀྱི་ཡིན། ཨོ། བྱས་ན་འགྲིག་ཤག་ལགས་སོ། ཐུགས་རྗེ་གནང་།